རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཉེ་ཆར་ཡོ་རོབ་རྒྱལ་ཁབ་ནོར་ཝེ་ལ་འཚོགས་པའི་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་ཐེངས་14པའི་སྐོར་དང་། ཟླ་བ་འདིའི་ཚེས་25འི་དགོང་མོར་བོད་པ་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་པདྨ་ཚེ་བརྟན་ལགས་ཟི་ལིང་གནམ་ཐང་དུ་འཛིན་བཟུང་བྱས་ནས་རྡུང་རྡེག་དྲག་པོ་བཏང་བ་དང་། ད་ལྟ་ཁོང་སྨན་ཁང་དུ་བསྐྱལ་ཡོད་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་གཞི་ཚན་པ་དང་པོ་དེ་བཀའ་མོལ་གནང་མཁན་ང་ཚོའི་ལས་བྱེད་པ་ཚེ་རིང་སྐྱིད་ལགས་ཕེབས་ཡོད། ཚེ་རིང་སྐྱིད་ལགས། ད་ལྟ་ད་ནང་ནས་ད་དཔེ་ད་རྒྱལ་སྤྱིའི་གསར་འགྱུར་ད་རོའི་ཊར་ད་དཔེ་ད་APར་ད་འཛམ་གླིང་གི་ཆེ་རི་ཆེ་ཚད་ཀྱི་ནང་པདྨ་ཚེ་བརྟན་ཟི་ལིང་གནམ་ཐང་གི་འཛིན་བཟུང་བྱས་ནས་དཔེ་ད་རྡུང་རྡེག་དང་དེ་འདྲ་བྱས་ཤག་ཟེར་གི་འདུག་དེ་ད་ག་རེ་བྱས་ནས་ཁོ་རྡུང་རྡེག་དང་ག་རེ་བྱས་ནས་ཁོ་རང་དཔེ་ད་ཅིག་བཀག་ཉར་བྱས་དེ་འདྲ་བྱས་རེད་ཟེར་གི་འདུག་རེད། ད་གནས་ཚུལ་དྲ་ལམ་ཁག་ལ་གནས་ཚུལ་ཐོན་པ་ཡིན་ན། ད་ལྟ་ཟླ་བ་འདིའི་ཚེས་26གི་དགོང་25གི་དགོང་མོ་ཨ་ནི་པེ་ཅིང་ནས་ཚུར་མཚོ་སྔོན་ཟི་ལིང་དུ་ཡོང་བཞིན་པའི་སྐབས་ལ། ད་པདྨ་ཚེ་བརྟན་དང་ཕལ་ཆེར་པདྨ་ཚེ་བརྟན་ཕེབས་བསུ་བྱེད་མཁན་གྱི་མི་གཉིས་སུ་ཡོད་ས་རེད། ཁོ་ཚོ་གནམ་ཐང་གི་ཕྱི་ལོགས་ལ་ཡོང་ཚར་ནས་རྗེས་ནས་ཅ་ལག་ཅིག་ཕལ་ཆེར་ནང་ལོགས་ནས་ལྷག་ཡོད་རྒྱུ་དེ་དྲན་པ་གསལ། ཨ་ནི་བསྐྱར་དུ་ཅ་ལག་དེ་ལེན་གི་འགྲོ་དུས་སྐབས་དེ་ལ་ཨ་ནི་དེ་གནམ་ཐང་གི་ལས་བྱེད་དེ་ཚོ་གི་ཅ་ལག་དེ་ད་འདི་ཡན་ཆད་ནས་འགྲོ་ཆོག་མ་རེད། ཅ་ལག་དེ་ད་ད་ལྟ་ཡོང་གི་མ་རེད་འགྲོ། དེ་འདྲའི་གི་སྐད་ཆ་ཁ་ཤས་ཅིག་བྱུང་ཡིན་ས་རེད། དེའི་སྐབས་ལ་ཨ་ནི་གནམ་ཐང་ད་བཤད་སྟངས་གཉིས་འདུག་ཕྱོགས་གཅིག་གི་བཤད་པ་ཡིན་ན། གནམ་ཐང་གི་ལས་བྱེད་མི་སྣ་གི་དེ་གནམ་ཐང་གི་བདེ་སྲུང་མི་སྣ་སྐད་བཏང་བྱས་བཀག་ཉར་བྱས་ཡོད་རྒྱུ་དེ་གཅིག་དང་། ད་ཕྱོགས་གཞན་པ་ཟིག་ནས་བཤད་ན། པདྨ་ཚེ་བརྟན་ཅ་ལག་ལེན་གི་འགྲོ་བའི་སྐབས་ལ་ཨ་ནི་ཁོ་ཅིག་བདེ་སྲུང་མི་སྣ་ཐད་ཀར་ཡོང་བྱས་ལག་པ་ལྕགས་སྒྲོག་བརྒྱབ་བྱས་ཨ་ནི་མར་ས་ལ་བསྣམས་བྱས་ཁྲིད་ནས་འགྲོ་སོང་ལ་ཡ། ད་བཤད་སྟངས་གཉིས་འདུག་གང་ལྟར་ཨ་ནི་ཚེས་25གི་དགོང་མོ་དེ་ལ་གནམ་ཐང་གི་བདེ་སྲུང་མི་སྣ་གི་བཙན་ཁྲིད་བྱས་བཀག་ཉར་བྱས་ནས་ཨ་ནི་ཞོགས་པ་གི་ཆུ་ཚོད་4བ་ཙམ་བར་དུ་ཕལ་ཆེར་འདྲི་རྩད་བྱས་ཡོད་ས་རེད། འདྲི་རྩད་བྱས་ཚར་ནས་རྗེས་ནས་ཨ་ནི་ཕྱི་ཉིན་དེ་ལ་ད་ལྟ་ཟི་ལིང་གི་ད་ཕེ་ཀྲུ་སོ་དེ་འདྲའི་སྤྱི་བདེ་ལྷན་ཁང་ཡིན་ན་དེ་འདྲའི་གི་ད་གང་ལྟར་ཉེན་རྟོག་ཚན་པ་དེ་འདྲའི་ཅིག་ནང་གི་བཀག་ཉར་ཁང་ཅིག་ལ་རྩིས་སྤྲོད་བྱས་ཤག་དེ་ནས་བཀག་ཉར་ཁང་དེའི་གི་ད་ཕྱི་ལོགས་ཕྱིར་བསྒྲགས་བྱས་པ་ཡིན་ན། པདྨ་ཚེ་བརྟན་གི་གནམ་ཐང་གི་ཨ་ནི་སྒྲིག་གཞི་ལ་གཏོར་བཤིག་བཏང་གི་ཡོད་རྒྱུ་གི་ཉེས་འཛུགས་དེའི་འོག་ནས་ཁྲིམས་འགལ་གི་བྱ་སྤྱོད་སྤེལ་བྱས་ཨ་ནི་ཉི་མ་5ལ་བཀག་ཉར་བྱེད་གི་ཡིན་ལབ་ནས་དེ་འདྲའི་གི་ད་རིགས་གཉིས་འདུག་དེ་ནས་དེའི་རྗེས་ནས་ཕལ་ཆེར་པདྨ་ཚེ་བརྟན་དང་འབྲེལ་ཡོད་མི་སྣ་ཅིག་བཀག་ཉར་ཁང་དེ་ལ་ཉལ་ཆས་དང་དེ་འདྲའི་ཁུར་བྱས་ཐུག་གི་འགྲོ་དུས་སྐབས་དེ་ལ་ཁོང་ལག་པ་དང་ཚང་མ་ལྕགས་སྒྲོག་བརྒྱབ་བྱས་ཨ་ནི་བཙོན་ཁང་གི་དེའི་བཀག་ཉར་ཁང་གི་ནང་ལོགས་ན་སྐར་མ་3ཙམ་ལ་ཐུག་གི་བཅུག་ཤག་དེ་ནས་དེའི་རྗེས་ནས་ཨ་ནི་ད་གནས་ཚུལ་དེ་ཚོའི་ནང་ཡོང་བ་ཡིན་ན། པདྨ་ཚེ་བརྟན་ལ་བཀག་ཉར་ཁང་གི་ནང་ནས་མགོ་ཡུ་འཁོར་བ་དང་ཨ་ནི་ཅིག་མགོ་ན་བ། ད་དེ་འདྲའི་གང་ལྟར་གཟུགས་པོ་མ་བདེ་ཡ་དང་དེ་འདྲའི་གི་གནས་ཚུལ་བྱུང་བྱས་ཨ་ནི་སྨན་ཁང་ལ་སྐྱེལ་བཞག་འདུག་ད་སྨན་ཁང་ལ་སྐྱེལ་ནས་རྗེས་ནས་ཨ་ནི་ད་ལྟ་ཡིན་ན་མུ་མཐུད་ནས་སྨན་ཁང་གི་ནང་ལ་ཨ་ནི་ལྟ་རྟོག་འོག་ལ་ཡོད་ས་རེད། དེ་འདྲ་ཅིག་རེད་འདུག་ལགས་སོ། དེ་ནི་ད་ང་ཚོ་མི་མང་པོ་ཅིག་གིས་པདྨ་ཚེ་བརྟན་ཤེས་ཀྱི་རེད། དེ་ལས་མང་བ་ཅིག་གིས་པདྨ་ཚེ་བརྟན་སུ་ཡིན་ཤེས་ཀྱི་མ་རེད། དང་པོ་དེ་ལ་ཁོ་རང་ཅིག་བོད་པའི་ས་ཆ་ག་བ་ཅིག་ནས་རེད། ཁོང་གི་སློབ་སྦྱོང་ར་དེ་ག་རེ་ག་རེ་བྱས་ཡོད་ རེད། ད་པདྨ་ཚེ་བརྟན་ཡིན་ན་ང་ཚོའི་ད་ལྟ་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་འོག་ན་ཡོད་རྒྱུ་གི་ད་ཁ་སྐད་གི་ནང་ལ་ཁྱི་ག་ལབ་གི་འདུག་ཨ་ནི་ཡིག་སྐད་གི་ནང་ལ་ཁྲི་ཀ་ལབ་ཡ་དེ་ནི་ཨ་ནི་དེའི་གི་ས་ཁུལ་གི་བོད་མི་རེད་འདུག་ཨ་ནི་ཁོ་ཡིན་ན་99གྲངས་གི་ལོ་སྟོད་ལ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ནང་ལ་འགྲོ་བྱས་སློབ་གཉེར་མཐར་སོན་པ་བྱས། དེའི་རྗེས་ནས་ཨ་ནི་མཚོ་ལྷོ་ཁུལ་གི་སྲིད་གཞུང་གི་ལས་བྱེད་མི་སྣ་ལོ་5ཙམ་ལ་གནང་བཞག་འདུག་དེ་ནས་བསྐྱར་དུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ནང་ལ་འགྲོ་བྱས་རྩོམ་རིག་གི་སྐོར་ལ་རབ་འབྱམས་པ་གི་སློབ་མཐར་ཕྱིན། དེ་ནས་པེ་ཅིང་གི་ད་གློག་བརྙན་སློབ་གྲྭ་ཆེན་མོ་དེའི་ནང་ནས་གློག་བརྙན་གི་ཐད་ལ་སློབ་གཉེར་གནང་། དེའི་རྗེས་ནས་ཨ་ནི་པེ་ཅིང་གི་ད་ད་ལྟ་ཧི་མ་ལ་ཡ་གི་གློག་བརྙན་བཟོ་ཚོང་ཁང་འདི་གསར་འཛུགས་བྱས་བྱས། ད་ད་ལྟ་མི་ཚང་མ་གི་ངོ་ཤེས་པ་དེ་ཡིན་ན་ཁོ་གློག་བརྙན་འཁྲབ་ཁྲིད་པ་ཅིག་གི་ངོས་ནས་ངོ་ཤེས་པ་དེ་འདྲ་ཅིག་རེད། ད་ལྟ་ཁོ་རང་གློག་བརྙན་འདི་ཚོ་མང་པོ་ཅིག་རེད། དེ་འདྲ་ཁོ་རྩོམ་པ་པོ་དེ་འདྲ་ཡིན་ས་རེད། རེད། ད་ང་ཚོ་ཕྱི་ལོགས་ན་ཡོད་རྒྱུ་གི་མི་ཡིན་ན་འདྲ། ཡང་ན་རྒྱ་མི་རིགས་ཁོ་ཚོ་ཡིན་ན་འདྲ། ཡང་ན་རྒྱལ་སྤྱི་གི་མི་སྣ་དེ་ཚོ་ཡིན་ན་འདྲ། མང་པོ་ཅིག་གི་པདྨ་ཚེ་བརྟན་ངོ་ཤེས་དུས་སྐབས་ལ་གློག་བརྙན་འཁྲབ་ཁྲིད་པ་ཞིག་ཡིན་པ། ཁོ་རང་གི་གློག་བརྙན་དེ་ཚོ་ལ་རྒྱལ་སྤྱི་གི་གློག་བརྙན་དུས་སྟོན་མང་པོ་གི་སྒང་ནས་བྱ་དགའ་ཐོབ་བྱས་ད་ངོ་ཤེས་པ་དེ་འདྲ་ཅིག་ཆགས་རེད། ཡིན་ན་ཡང་ད་བོད་ནང་གི་བོད་མི་མང་པོ་ཅིག་ལ་མཚོན་ན་པདྨ་ཚེ་བརྟན་ལགས་90གྲངས་ནས་ངོ་ཤེས་ཡ། ད་དེ་ག་རེ་བྱས་ངོ་ཤེས་རེད་ལབ་ན། པདྨ་ཚེ་བརྟན་ལགས་ཕྱི་ལོ་90གྲངས་ལོ་ནས་གསར་རྩོམ་གྱི་སྒྲུང་མང་པོ་ཅིག་བརྩམས། དེ་རྒྱ་ཡིག་དང་བོད་ཡིག་གཉིས་ཆ་གི་ནང་བྲིས། ཨ་ནི་དེ་ཚོ་ཡིན་ན་རྒྱ་ནག་གི་ནང་གི་གྲངས་ཉུང་མི་རིགས་ཀྱི་ད་གསར་རྩོམ་གྱི་བྱ་དགའ་ཡག་ཤོས་དང་། ཡང་ན་སྐབས་དེ་དུས་ད་ང་ཚོ་ རིག་གནས་གསར་བརྗེ་གི་རྗེས་གི་བོད་ཀྱི་རྩོམ་རིག་གི་གར་སྟེགས་སྒང་གི་སྦྲང་ཆར་གི་རྩོམ་རིག་བྱ་དགའ་ཚད་མཐོ་ཤོས་འདྲ་བོ་དེ་ཚོ་རག་ཡ། ད་ལྟ་དེ་འདྲའི་གི་གསར་རྩོམ་གི་ཕྱོགས་ལ་ནུས་པ་ཆེན་པོ་ཐོན་ཡོད་མཁན་ཅིག་ཡིན་པ་མ་ཟད། པདྨ་ཚེ་བརྟན་ལགས་ན་རྒྱ་ཡིག་དང་བོད་ཡིག་གཉིས་ཆ་གི་སྒང་ནས་གསར་རྩོམ་འདྲ་འདྲ་བྱེད་ཐུབ་མཁན། བོད་ཀྱི་སྐད་གཉིས་ཀྱི་སྒང་ནས་རྩོམ་པ་པོ་འབུར་དུ་ཐོན་པ་ཅིག་རེད། ད་ང་ཚོས་རྩོམ་པ་པོ་ལབ་དུས་སྐབས་ལ་ད་སྐབས་དྲ་རྒྱའི་བརྒྱུད་ལམ་ན་ངོས་འཛིན་བྱེད་སྟངས་ཅིག་ཡོད་ཚུལ་བརྗོད་ཀྱི་འདུག་ད་དེ་དྲ་རྒྱའི་སྒང་ལ་རྩོམ་ཁ་ཤས་བྲིས་དེ་འདྲ་བྱས་པ་ཡིན་ན་ལམ་སང་ཅིག་རྩོམ་པ་པོ་ད་དེ་འདྲའི་གི་མིང་ཐོགས་རེད། དེ་འདྲའི་གི་ལྟ་ཚུལ་ཡོད་ས་རེད། ད་ཡིན་ན་རྩོམ་པ་པོ་པདྨ་ཚེ་བརྟན་ལགས་འདྲ་བོ་ཡིན་ན། སྤྱི་ལོ་1990་གྲངས་ལོ་ནས་བོད་ཀྱི་བོད་མིའི་སེམས་ཁམས་དང་བོད་མིའི་རིག་གནས་ཡང་ན་འཚོ་བ་དང་དེ་ཚོ་མཚོན་རྒྱུ་གི་འདི་འདྲའི་གི་དེབ་མང་པོ་ཅིག་བརྩམས་ཡོད་པ་རེད། ད་འདི་ཡིན་ན་ཁོ་རང་གི་བརྩམས་སྒྲུང་ཐུང་གྲས་ཀྱི་རིགས་ཕྱོགས་བསྒྲིགས་བྱས་ཡོད་རྒྱུ་གི་བསླུ་བྲིད་ཟེར་ཡ་དེ་རེད། ད་འདིའི་ནང་ལ་པདྨ་ཚེ་བརྟན་ལགས་སྒྲུང་ཁྱོན་བསྡོམས་19་ལྷག་འདུག་སྒྲུང་ཐུང་ཐུང་། ད་འདི་ལྟ་བུ་གི་དཔེ་མཚོན་གྱི་སྒང་ནས་ཁོ་ཅིག་གློག་བརྙན་འཁྲབ་ཁྲིད་པ་ཁོ་ན་ཙམ་མ་ཡིན་པ། དེ་ནས་དེ་ནང་བཞིན་གྱི་འདི་ལྟ་བུ་ཡིན་ན་ཡང་ང་ཚོའི་བོད་ཀྱི་དམངས་ཁྲོད་ཀྱི་སྒྲུང་གཏམ་མང་པོ་ཅིག་རྒྱ་ཡིག་ནང་ལ་ཕར་བསྒྱུར་རྒྱུ། དེ་ཡིན་དུས་པདྨ་ཚེ་བརྟན་ལགས་བོད་རྒྱ་ཡིག་རིགས་གཉིས་ཆ་གི་སྒང་ནས་རྩོམ་རིག་གི་གར་སྟེགས་སྟེང་ནས་ད་ཅིག་འབུར་དུ་ཐོན་པ་གི་མི་སྣ་ཅིག་ངོས་འཛིན་བྱས་བྱས། ད་པདྨ་ཚེ་བརྟན་ལགས་ངོ་ཤེས་སྟངས་90་གྲངས་ལོ་ནས་བོད་མི་ལ་མཚོན་ན་རྒྱུས་ཡོད་མཁན་ཅིག་རེད། ལགས་སོ། དེ་འདི་ད་ལྟ་ཅིག་ད་ད་ནང་ཐོན་པའི་རྒྱ་ཡིག་ར་དབྱིན་ཇི་ར་ག་ས་ག་ནས་ཐོན་ཡ་དེ་ཚོ་ཅིག་བལྟས་ཡོང་ན་ཁོ་རང་གི་མགོ་ན་ཟུག་རྒྱག་གི་འདུག་དེ་ནས་བྲང་ཁོག་ན་ཟུག་རྒྱག་གི་འདུག་དེ་ནས་པདྨ་ཚེ་བརྟན་གི་ཁྲག་ཤེད་དེ་བལྟས་ཡོང་ན་ཁྲག་ཤེད་མཐོ་དེ་120་དེ་ཚད་ལྡན་རེད། ཁོ་200་སླེབས་འདུག་ཟེར་གི་འདུག་ཁྲག་ཤེད་དམའ་བ་དེ་90་ཐམ་པ་རེད། རེད། ཁོ་60་ཐམ་པ་སླེབས་འདུག་ཟེར་གི་འདུག་དེ་ཚོ་དེ་དུས་ཅིག་ཁོ་རང་གི་བདེ་ཐང་ག་འདྲ་ག་འདྲ་ཡིན་མིན། ད་ལྟ་ཅིག་སྨན་ཁང་ནང་ཡོད་རེད། ཅིག་ནང་ལོག་ཡོད་རེད། དེ་གར་གར་ཐོན་གི་འདུག་ད། རེད། ད་ད་ལྟ་བཤད་སྟངས་གཉིས་སླེབས་འདུག་གཅིག་དེ་མཚོ་སྔོན་ཟི་ལིང་གི་གནམ་ཐང་གི་བདེ་སྲུང་གི་གཞུང་འབྲེལ་གྱི་ཐོག་ནས་དྲ་རྒྱ་དང་དེ་འདྲའི་སྒང་ལ་ཁྱབ་བསྒྲགས་ཅིག་བྱས་ཤག་དེའི་སྒང་ལ་ག་རེ་བྲིས་འདུག་ལབ་ན། ད་ལྟ་པདྨ་ཚེ་བརྟན་ལགས་གནམ་ཐང་གི་ནས་ཁྲིམས་འགལ་བྱ་སྤྱོད་སྤེལ་བ་དེ་གི་ནག་ཉེས་ཀྱི་ཐོག་ནས་ཉི་མ་5་ལ་བཀག་ཉར་བྱེད་ཀྱི་ཡིན། ཉི་མ་5་ལ་བཀག་ཉར་བྱེད་དུས་སྐབས་ལ་ད་ལྟ་མུ་མཐུད་ནས་ཨ་ནི་སྨན་ཁང་གི་ནང་ལ་ཁོ་རང་ཉིད་ལ་ཁྲག་ཤེད་མཐོ་བོ་དང་ད་ང་ཚོས་ཅིག་ན་ཚ་རིགས་ཁ་ཤས་ཅིག་བཤད་ཀྱི་འདུག་དེ་ཚོ་ཡོད་པ་གི་རྐྱེན་བྱས་ཏེ་ད་ལྟ་སྨན་ཁང་ལ་ཡོད་ལབ་བྱས་དེ་འདྲའི་ཅིག་ད་འགྲེལ་བཤད་ཅིག་བརྒྱབ་ཤག་ད་ཡིན་ན་ཡང་པདྨ་ཚེ་བརྟན་དང་འབྲེལ་བ་ཡོད་མཁན་གི་མི་དེ་ཚོ་གི་གསར་འགྱུར་གྱི་འབྱུང་ཁུངས་བྱས་པ་གི་ད་ལྟ་རོའི་ཊར་སི། ནིའུ་ཡོག་ཊའིམ་སི། དེ་ནས་རྒྱ་ནག་གི་ནང་གི་ཚའེ་ཤིང་། དེ་ནས་ད་ལྟ་ཝེ་པོ་གི་བདག་པོ་སི་ན་གསར་ཁང་དེ་ཚོ་ཚང་མ་གི་གནས་ཚུལ་སྤེལ་རྒྱུ་ཡིན་ན། ད་ལྟ་པདྨ་ཚེ་བརྟན་ཅིག་སྨན་ཁང་ནང་ལ་ཡོད་དུས་སྐབས་ལ་རྡུང་རྡེག་དྲག་པོ་བཏང་ཡོད་རྒྱུ་གི་ཨ་ནི་བདེན་དཔང་གི་དེ་འདྲའི་བཀག་ཉར་གི་སྐབས་ལ་རྡུང་རྡེག་བཏང་ཡོད་རྒྱུ་གི་སྨན་པ་གི་རྟགས་མཚན་མང་པོ་ཅིག་ཡོད་པ་དང་། ཨ་ནི་ད་ལྟ་པདྨ་ཚེ་བརྟན་གི་གཟུགས་གཞི་སྐྱོ་བོ་ཡིན་པ་དེའི་རྐྱེན་བྱས་ཏེ་མུ་མཐུད་ནས་བཀག་ཉར་ཁང་ལ་ཕར་ཁྲིད་ཐུབ་ཀྱི་མེད་པ། ཨ་ནི་དེ་སྨན་ཁང་ནས་ཉར་དགོས་ཡ་དེ་འདྲའི་ཅིག་གནས་ཚུལ་ཐོན་འདུག་ལགས་སོ། ད་དེ་ནས་མཐའ་མ་དེ་ད་རྒྱལ་སྤྱིའི་ཐོག་ཡིན་ན་རྦད་དེ་ད་AP་ད་རོའི་ཊར་ད་འཛམ་གླིང་གི་རྦད་དེ་སྐད་གྲགས་ཆེ་རུ་ཆེ་ཚད་གསར་ཁང་ཧ་ཅང་ཤུགས་ཆེན་པོ་རྦད་དེ་ཁྱབ་དང་ཁྱབ་བཞིན་པ་རེད། ཡིན་ན་རྒྱ་ནག་གི་ནང་པདྨ་ཚེ་བརྟན་རྡུང་རྡེག་བཏང་བ་འདི་སྐོར་ཅིག་གར་གར་ཁྱབ་ཀྱི་འདུག་རྒྱ་མི་རིགས་ཀྱི་དེ་ཚོ་ཅིག་གོ་གི་ཡོད་ན་མེད་ན། རེད། ད་ཐོག་མ་དེ་ལ་ཁ་སང་ད་ང་ཚོའི་ཨ་མི་རི་ཀ་གི་ཤོག་ཁ་སང་རེད་བ། ད་རྒྱ་ནག་ནང་དེ་རིང་ཞོགས་པ་གི་ཆུ་ཚོད་8་པ་9་པ་ཙམ་ལ་པདྨ་ཚེ་བརྟན་དང་འགྲོགས་འདྲིས་ཟབ་མོ་ཡོད་མཁན་པདྨ་ཚེ་བརྟན་གྱི་ལྷིང་འཇགས་མ་ཎི་རྡོ་འབུམ་ལ་སོགས་པ་གི་གློག་བརྙན་བཟོ་སྐྲུན་རིམ་པ་གི་ནང་ལ་མཉམ་ཞུགས་བྱེད་མཁན་གྱི་མི་གཅིག་གིས་པདྨ་ཚེ་བརྟན་གྱི་སྐོར་གྱི་གནས་ཚུལ་དེ་ཐོག་མ་ཝེ་པོ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་སྒང་ལ་སྤེལ་སོང་། སྤེལ་དུས་སྐབས་དེ་ལ་ད་ཆུ་ཚོད་1་2་གཅིག་མ་འགོར་བ་བྱས་ཁོ་བསྐྱར་འགྲེམས་བྱེད་མཁན་དང་དོ་སྣང་བྱེད་མཁན་མི་3000་ལྷག་བརྒལ་དུས་སྐབས་ལ་རྒྱ་ནག་གཞུང་གིས་ལམ་སང་མེད་པ་བཏང་། ད་བསུབ་ཚར་སོང་། རྒྱ་ནག་གཞུང་ཡིན་ན་ཡང་ན་ཝེ་པོ་གི་དེའི་དོ་དམ་ལྟེ་གནས་ཁང་ཡིན་ན་དེ་གིས་མེད་པ་བཏང་སོང་། དེ་ནས་ཡིན་ན་ཡང་དེ་མེད་པ་བཏང་བ་གང་ཞིག་ལ་བོད་མི་ཚོས་མུ་མཐུད་ནས་དེའི་སྐོར་ལ་བགྲོ་གླེང་། ཨ་ནི་དེ་ལས་ལྷག་པ་གི་པདྨ་ཚེ་བརྟན་གི་གནད་དོན་གི་སྒང་ལ་ད་ད་ལྟ་རྒྱ་ནག་གི་གློག་བརྙན་འཁྲབ་ཁྲིད་མཐུན་ཚོགས་ཀྱི་ངོས་ནས་ད་གིན་ཉིན་གུང་ཙམ་ལ་ཁོ་ཚོ་རྒྱ་ནག་ནང་གི་ས་གནས་ཀྱི་ཉིན་གུང་ཙམ་ལ་ཨ་ནི་གསལ་བསྒྲགས་ཀྱི་ཡིག་ཆ་ཅིག་སྤེལ་བྱས། ད་ནམ་རྒྱུན་གཤིས་ཀ་འདི་འདྲའི་གི་བཟང་པོ་ཡོད་རྒྱུ་གི་མི་ཞིག་གློ་བུར་དུ་འདི་འདྲའི་གནམ་ཐང་ནས་བདེ་སྲུང་མི་སྣ་གི་བཀག་ཉར་དང་ཨ་ནི་གཅར་རྡུང་བཏང་ཡོད་རྒྱུ་འདི་ལ་བློ་ཕམ་ཆེན་པོ་ཅིག་ཡོད་པ་མ་ཟད། འདིའི་སྐོར་ལ་ཨ་ནི་ཁོ་ཚོ་ལ་འགྲེལ་བཤད་ཅིག་དང་ཡང་ན་བདེན་པ་ར་སྤྲོད་གི་ཅིག་ཡིག་ཆ་ཅིག་དགོས་ཀྱི་ཡོད་ལབ་ནས་དེའི་སྐོར་བཤད་ཤག་དེ་ནང་བཞིན་གི་ད་ལྟ་ད་པདྨ་ཚེ་བརྟན་ལགས་སྨན་ཁང་ནང་ལ་ཡོད་པའི་སྐབས་ཡིན་ན་འཁྲིས་ཀྱི་མི་དེ་ཚོ་ཡིན་ན་ཡང་པདྨ་ཚེ་བརྟན་ལ་ཨ་ནི་བཀག་ཉར་ཁང་ནས་ཅིག་རྡུང་རྡེག་བཏང་བ་དང་། དམིགས་བསལ་གྱི་གནམ་ཐང་གི་ཡིག་ཆ་གི་ནང་ལ་ཡིན་ན་ཁོ་གནམ་ཐང་ནས་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་གྲབས་བྱས་ཟེར་ཡ་དེ་ཚོ་ལ་རྩ་བ་ཉིད་ནས་ངོས་ལེན་མེད་པ། པདྨ་ཚེ་བརྟན་གྱི་མི་གི་གཤིས་ཀ་དང་ཡང་ན་ཁོ་འགྲོགས་འདྲིས་བྱེད་མཁན་གྱི་མི་གཅིག་ལ་མཚོན་ན་ཁོ་རྒྱུན་ལྡན་གྱི་སྐད་ཆ་ར་མཐོ་བོ་མི་བཤད་མཁན། མི་ཧང་སང་གི་ཁུ་སིམ་པོ། ཨ་ནི་གཤིས་ཀ་འཇམ་པོ། ཨ་ནི་བརྟན་པོ་དེ་འདྲའི་ཅིག་ཡིན་པའི་སྐབས་ལ་པདྨ་ཚེ་བརྟན་གྱི་དེ་ལྟ་བུའི་ད་ཅིག་ཁྲིམས་འགལ་གྱི་བྱ་སྤྱོད་ཅིག་སྤེལ་གི་རེད་ལབ་ན་མི་ཚང་མ་ཧང་སང་གི་མེད་པ་དང་། ཨ་ནི་ད་ལྟ་རང་ངེད་གཉིས་སྐད་ཆ་བཤད་བཞིན་པའི་སྐབས་ལ། རྒྱ་ནག་གི་ཚའེ་ཤིང་གསར་ཁང་གི་ཡིན་ན་དེ་ས་གནས་ཀྱི་བདེ་སྲུང་ལྷན་ཁང་དང་ཡང་ན་པདྨ་ཚེ་བརྟན་གྱི་ཕྱོགས་མི་གི་ད་པདྨ་ཚེ་བརྟན་གྱི་གནད་དོན་གྱི་སྒང་ལ་གནས་ཚུལ་སྤེལ་སྟངས་དེ་འདྲ་གི་མི་འདུག་ལབ་ནས་ད་ལྟ་རང་ཡང་གསར་འགྱུར་ཐོན་སོང་། དེ་ནས་མཐའ་མ་དེ་ལ་པདྨ་ཚེ་བརྟན་ལགས་ད་གློག་བརྙན་དེ་ཚོ་ཡིན་ན་ད་ལྟ་ལྷིང་འཇགས་མ་ཎི་རྡོ་འབུམ། ཐར་ལོ། ཁྱི་རྒན་ཚོ། དྲི་མེད་ཀུན་ལྡན་ལ་སོགས་པ་ད་རྒྱལ་སྤྱིའི་སྒང་ནས་གློག་བརྙན་གཅིག་ལ་བྱ་དགའ་དཔེ་རིགས་མ་འདྲ་བ་15་ཐོབ། ད་གློག་བརྙན་གཅིག་ལ་དེ་འདྲའི་ཐོབ་ཡོང་མཁན་གྱི་རྒྱལ་སྤྱིའི་སྒང་ལ་ཡིན་ན་གློག་བརྙན་གྱི་གར་སྟེགས་སྒང་ལ་ད་ཚབ་མཚོན་མི་སྣ་གལ་ཆེན་པོ་ཅིག་ཡིན་པ་མ་ཟད། ཉེ་བའི་ཆར་ད་ཉི་མ་ཁ་ཤས་ཀྱི་སྔོན་ཏག་ཏག་ལ་ཧྲང་ཧའེ་གི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་སྒང་ལ་མཚོན་ན་ད་རྒྱ་ནག་གི་གློག་བརྙན་འཁྲབ་སྟོན་པ་འཁྲབ་ཁྲིད་པ་གི་ཚབ་བྱས་བྱས་ནས་དཔྱད་འདེམས་པ་གི་ཁོངས་ཀྱི་མི་བརྒྱད་ཀྱི་ཁོངས་ཀྱི་གཅིག་རེད། ད་འདི་ལྟ་བུའི་མི་སྣ་གལ་ཆེན་པོ་ཅིག་ཆགས་འདུག། ལགས་སོ། དེ་ནས་པདྨ་ཚེ་བརྟན་གྱི་སྐོར་ལ་གསར་འགྱུར་ག་རེ་ག་རེ་ཐོན་པ་ཡིན་ན་ང་ཚོ་དུས་ཐོག་དུས་ཐོག་བརྙན་འཕྲིན་དང་རླུང་འཕྲིན་གྱི་ནང་མུ་མཐུད་ནས་སྤེལ་ཐུབ་པའི་རེ་བ་ཡོད། ཚེ་རིང་སྐྱིད་ལགས་ཐུགས་རྗེ་ཆེ།